ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ང་ཚེ་བརྟན་ཆུང་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཨ་ནི་དྲ་རྒྱ་གི་ནང་ལོགས་ལ་ད་ལྟ་གིབ་ལི་ཟེར་བའི་གི་ད་ལྟ་པར་ཅིག་འདུག་ཨ། ཀར་ཊུན་གྱི་པར་ཞིག་འདུག་ཨ། འདི་བཟོ་སྟངས་འདི་ག་འདྲ་ཡིན་མིན་རྣམ་པ་ཚོ་ལ་ངས་དེ་རིང་འདུག་སེ་གནས་ཚུལ་ཞིག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟ་དྲ་རྒྱ་གི་ནང་ལོགས་ལ་སོ་སོ་གི་པར་དེ་ཨ་ནི་ཀར་ཊུན་གྱི་པར་འདྲ་བོ་ཅིག་བཟོས་བྱས་ཨ་ནི་མང་པོ་ཞེ་པོ་ཅིག་བཞག་གི་འདུག་ཨ། དེ་ཨ་ནི་རྣམ་པ་ཚོ་ལ་ངས་དེ་རིང་ག་འདྲས་བཟོ་དགོས་ཡོད་མེད་འདི་སྐོར་ལ་ཅིག་ཞུ་དགོས་བསམ་སོང་། སྤྱིར་བཏང་གི་འདི་ག་འདྲས་བཟོ་དགོས་རེད་ལབ་ན། ChatGPT་གི་ནང་ལོགས་ལ་བཟོ་དགོས་རེད། ཨ་ནི་ChatGPT་གི་ནང་ལོགས་ལ་དམིགས་བསལ་གྱི་དེང་སང་ང་ཚོ་མང་ཆེ་བ་གིས་ChatGPT་བེད་སྤྱོད་བྱེད་དགོས་རེད། ChatGPT་ནང་ལོགས་ལ་གལ་སྲིད་ཧྥི་རི་བེད་སྤྱོད་བྱེད་ཀྱི་ཡོད་ན། ད་ལྟ་གིབ་ལི་ཨི་མེཇ་དེ་བཟོ་ཐུབ་ཀྱི་མ་རེད་ཅེས་ཞུ་བ་ཡིན། ཀམ་པ་ནི་ཁོ་རང་གིས་ཨ་ནི་ChatGPT་དེ་གལ་སྲིད་ཨ་ནི་སོ་སོ་པེ་ཤག་སྤྲད་བྱས་ཨ་ནི་ChatGPT་དེ་བེད་སྤྱོད་བྱེད་མཁན་ཡོད་པ་ཡིན་ན་སབ་སི་ཀི་རིབ་ཤན་བྱས་བྱས་ར། ཨ་ནི་འདི་ད་ལྟ་གིབ་ལི་ལབ་ཡ་དེ་བཟོ་ཐུབ་ཀྱི་རེད་ཅེས་ཞུ་བ་ཡིན། ཡིན་ན་ཡང་ང་ཚོ་ཡང་ཐབས་ལམ་གཅིག་ཡོད་རེད། ཁ་ཤས་ཡང་པེ་ཤག་སྤྲད་མ་དགོས་ཅིག་ཧྥི་རི་ལ་ཡ་ཨ་ནི་བཟོ་ཡ་འདུག་ཅེས་ཞུ་བ་ཡིན། གང་ཡིན་ཟེར་ན་ཨ་ནི་ཐབས་ལམ་གཅིག་ག་རེ་ཡོད་རེད་ལབ་ན། ད་ལྟ་ཡུ་ཊུབ་ཀྱི་ནང་ལོགས་ལ་ཨ་ནི་གིབ་ལི་བཟོ་སྟངས་ཀྱི་སྐོར་ལ་བསླབ་མཁན་གྱི་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་འདྲ་མང་པོ་འདུག་ར། བྱས་ཙང་དེ་ཚོ་གི་ཡུ་ཊུབ་ནང་ལོགས་ལ་འཛུལ། ཁོ་ཚོ་གི་གིབ་ལི་བཟོ་སྟངས་འདི་ལྟ་ར། ཨ་ནི་འདི་ནང་ལོགས་ལ་ཁོ་ཚོ་གི་ཡུ་ཊུབ་ཀྱི་ཌི་སི་ཀི་རིབ་ཤན་ནང་ལ་གིབ་ལི་བཟོ་སྟངས་ཀྱི་ཆེད་དུ་ཨ་ནི་ChatGPT་གི་ལིང་ཅིག་སྤྲད་ཡོད་རེད། ཨ་ནི་ལིང་འདི་ནང་ལོགས་ལ་འཛུལ་ད་ར། ཨ་ནི་ཁོ་ཚོ་མང་ཆེ་བ་འདི་པེ་ཤག་སྤྲད་ནས་བེད་སྤྱོད་བྱེད་དགོས་ར། བྱས་ཙང་ཨ་ནི་འདི་ལིང་འདི་ནང་ལ་འཛུལ། འདི་འཛུལ་བ་དང་ཁོ་ཚོ་གི་ཊེ་ལི་གྷ་རམ་ནང་ལ་འཛུལ་ར། ཊེ་ལི་གྷ་རམ་ནང་འཛུལ་དུས་ཨ་ནི་ཊེ་ལི་གྷ་རམ་ནང་ལོགས་ལ་ChatGPT་གི་དེ་འདྲ་ལིང་ཅིག་སྤྲད་ཡོད་ར། ལིང་འདི་ནང་ལ་འཛུལ་བྱས་ཨ་ནི་ChatGPT་ཁྱེད་རང་གི་སོ་སོ་གི་ཁ་བྱང་འདི་སྤྲད། ཨ་ནི་ཁ་ཕྱེ། ཨ་ནི་དེ་ནང་ལ་འཛུལ། ཨ་ནི་སོ་སོ་གི་པར་ག་རེ་ཡོད་པ་དེ་བླུགས། ཨ་ནི་ཁྱེད་རང་གི་ChatGPT་ནང་ལོགས་ལ་ཨ་ནི་Create Ghibli་ལབ་ནས་བྲིས་ད་ར། བྲིས་པ་དང་ཨ་ནི་ནང་ལོགས་ལ་ཁོང་ཚོ་ChatGPT་དེ་སེ་ཀེན་ཁ་ཤས་ནང་ལོགས་ལ་ཁྱེད་རང་གི་པར་དེ་བཟོས་ནས་ཨ་ནི་འདུག་སེ་བཏང་ཡོང་གི་འདུག་ར། བྱས་ཙང་ནི་པར་དེ་བཟོས་ཚར་བ་ན་ཁྱེད་རང་གིས་ཌའུན་ལོཌ་བྱས། ཌའུན་ལོཌ་བྱས་ནས་སོ་སོ་ཁ་པར་ནང་ལོགས་ལ་སེབ་བྱས། ཨ་ནི་འདུག་སེ་བེད་སྤྱོད་བྱས་འདུག་ཅེས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ཡག་པོ་མཐོང་པ་ཡིན་ན་ཨ་ནི་དགའ་རྟགས་དང་ཨ་ནི་རྒྱབ་སྐྱོར་སབ་སི་ཀ་རིབ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་གཞན་པ་ལ་མཇལ་ཡོང་།